ལ་ལྷ་བཏགས་ལྷ་ག་ལྷག། བ་འོག་ས་མ་བསམ། ག་ཡ་བཏགས་གྱ་གི་གུ་གི་ས་གྱིས། ར་བ་རབ། ཏ་ཞབས་ཀྱུ་ཏུ། ཕ་ཡ་བཏགས་ཕྱ་ཞབས་ཀྱུ་ཕྱུ་ག་ས་ཕྱུག། པ། འ་གི་གུ་འི། ད་འོག་པ་ལ་སྤེལ། ལ་ད་བཏགས་ལྡ་ན་ལྡན། ས་ལ་བཏགས་སླ་ན་རོ་སློ་བ་སློབ། ས་པ་བཏགས་སྤ་ཡ་བཏགས་སྤྱ་གི་གུ་སྤྱི། མ་འོག་ཆ་ན་རོ་ཆོ་ག་མཆོག། ད་འགྲེང་བུ་དེ། བ་འོག་ཞ་གི་གུ་ཞི་ན་བཞིན། མ། ར་གི་གུ་རི་ག་རིགས། མ་ཞབས་ཀྱུ་མུ་ན་མུན། པ། ས་འགྲེང་བུ་སེ་ལ་སེལ། བ་ར་བར། བ་ཡ་བཏགས་བྱ་འགྲེང་བུ་བྱེ་ད་བྱེད། པ། འ་གི་གུ་འི། ར་ག་བཏགས་རྒ་ན་རྒན། ལ་ག་ས་ལགས། ར་ན་བཏགས་རྣ་མ་རྣམ། པ། བ་ཡ་བཏགས་བྱ་མ་ས་བྱམས། བ་འོག་ར་ཙ་བཏགས་རྩ་འགྲེང་བུ་རྩེ། འ་གི་གུ་འི། བ་འོག་ཀ་བཀའ། ད་ར་བཏགས་དྲ་གི་གུ་དྲི་ན་དྲིན། མ་འོག་ཚ་ཞབས་ཀྱུ་ཚུ་ང་ས་མཚུངས། ཟ་ལ་བཏགས་ཟླ། མ། མ་འོག་ཆ་གི་གུ་ཆི་ས་མཆིས། པ། ཕ། མ། ལ་ལྷ་བཏགས་ལྷ་ན་ལྷན། ར་ག་བཏགས་རྒ་ཡ་བཏགས་རྒྱ་ས་རྒྱས། མ། འ་ན་རོ་འོ་ང་ས་འོང་། བ་འོག་ས་ཏ་བཏགས་སྟ་ན་བསྟན། པ། འ་གི་གུ་འི། ག་འོག་ས་ན་རོ་གསོ་ན་གསོན། ར་ཙ་བཏགས་རྩ། ས་ལ་བཏགས་སླ་ན་རོ་སློ་བ་སློབ། ཕ་ར་བཏགས་ཕྲ་ཞབས་ཀྱུ་ཕྲུ་ག་ས་ཕྲུག། ར་ག་བཏགས་རྒ་ན་རྒན། ག་འོག་ཞ་ན་རོ་ཞོ་ན་གཞོན། བ་ར་བར། ག་འོག་ས་ཞབས་ཀྱུ་སུ་མ་གསུམ། ལ། ཐ་ན་རོ་ཐོ་ག་ཐོག། མ་ར་མར། མ་འོག་ཚ་མ་ས་མཚམས། འ་འོག་ད་ར་བཏགས་དྲ་གི་གུ་དྲི། བ་འོག་ཀ་ར་བཏགས་ཀྲ། ཤ་གི་གུ་ཤི་ས་ཤིས། བ་འོག་ད་འགྲེང་བུ་དེ། ལ་འགྲེང་བུ་ལེ་ག་ས་ལེགས། ཞ་ཞབས་ཀྱུ་ཞུ། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། ཡ་གི་གུ་ཡི་ན་ཡིན། ལྷག་བསམ་གྱིས་རབ་ཏུ་ཕྱུག་པའི་དཔལ་ལྡན་སློབ་སྤྱི་མཆོག། དེ་བཞིན་མ་རིག་མུན་པ་སེལ་བར་བྱེད་པའི་རྒན་ལགས་རྣམ་པ། བྱམས་བརྩེའི་བཀའ་དྲིན་མཚུངས་ཟླ་མ་མཆིས་པ་ཕ་མ་ལྷན་རྒྱས། མ་འོངས་བསྟན་པའི་སོན་རྩ་སློབ་ཕྲུག་རྒན་གཞོན་བར་གསུམ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ལྷག་བསམ་གྱིས་རབ་ཏུ་ཕྱུག་པའི་དཔལ་ལྡན་སློབ་སྤྱི་མཆོག། དེ་བཞིན་མ་རིག་མུན་པ་སེལ་བར་བྱེད་པའི་རྒན་ལགས་རྣམ་པ། བྱམས་བརྩེའི་བཀའ་དྲིན་མཚུངས་ཟླ་མ་མཆིས་པ་ཕ་མ་ལྷན་རྒྱས། མ་འོངས་བསྟན་པའི་སོན་རྩ་སློབ་ཕྲུག་རྒན་གཞོན་བར་གསུམ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ལྷག་བསམ་གྱིས་རབ་ཏུ་ཕྱུག་པའི་དཔལ་ལྡན་སློབ་སྤྱི་མཆོག། དེ་བཞིན་མ་རིག་མུན་པ་སེལ་བར་བྱེད་པའི་རྒན་ལགས་རྣམ་པ། བྱམས་བརྩེའི་བཀའ་དྲིན་མཚུངས་ཟླ་མ་མཆིས་པ་ཕ་མ་ལྷན་རྒྱས། མ་འོངས་བསྟན་པའི་སོན་རྩ་སློབ་ཕྲུག་རྒན་གཞོན་བར་གསུམ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། མ་འོག་ཐ་མཐའ། ད་ན་རོ་དོ་ན་དོན། ཞ་ཞབས་ཀྱུ་ཞུ། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ར་རྒྱུར། ར་ང་རང་། ཅ་ག་ལྕགས། ར་ན་བཏགས་རྣ་མ་ས་རྣམས། ཀ་ཡ་བཏགས་ཀྱ་གི་གུ་ཀྱི། བ་འོག་ལ་ཏ་བཏགས་ལྟ། བ། འ་གི་གུ་འི། མ་གི་གུ་མི་ག་མིག། ད་ང་དང་། ཁ་ན་རོ་ཁོ་ག་ཁོག། པ། འ་གི་གུ་འི། ས་ཉ་བཏགས་སྙ་གི་གུ་སྙི་ང་སྙིང་། ག་ན་རོ་གོ་ང་གོང་། ས། ས་ཀ་བཏགས་སྐ་ཡ་བཏགས་སྐྱ་བ་ས་སྐྱབས། མ་འོག་ག་ན་རོ་གོ་ན་མགོན། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། འ་འོག་ཕ་ར་བཏགས་ཕྲ་འགྲེང་བུ་ཕྲེ་ང་ཕྲེང་། གཅིག་བཞི། པ། ར་ག་བཏགས་རྒ་ཡ་བཏགས་རྒྱ་ལ་རྒྱལ། ད་འོག་བ་ང་དབང་། བ་འོག་ས་ཏ་བཏགས་སྟ་ན་བསྟན། འ་འོག་ཛ་གི་གུ་ཛི་ན་འཛིན། ར་ག་བཏགས་རྒ་ཡ་བཏགས་རྒྱ། མ་འོག་ཚ་ན་རོ་མཚོ། མ་འོག་ཆ་ན་རོ་ཆོ་ག་མཆོག། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། ཚ་འགྲེང་བུ་ཚེ། བ་འོག་ས་ཀ་བཏགས་སྐ་ལ་བསྐལ། བ་འོག་ར་ག་བཏགས་རྒ་ཡ་བཏགས་རྒྱ་ར་རྒྱར། བ་འོག་ར་ཏ་བཏགས་རྟ་ན་བརྟན། ཅ་གི་གུ་ཅི་ང་བཅིངས། ཐ་ཞབས་ཀྱུ་ཐུ་ག་ས་ཐུག། ད་འོག་ག་ན་རོ་དྒོ་ང་ས་དགོངས། ལ་ལྷ་བཏགས་ལྷ་ཞབས་ཀྱུ་ལྷུ་ན་ལྷུན། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས། འ་འོག་ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ། པ་ད་ང་དང་། ག་འོག་ཞ་གི་གུ་ཞི་ས་ཞི། བ་ཡ་བཏགས་བྱ་འགྲེང་བུ་བྱེ་ས་བྱེད། ག་འོག་ཉ་གི་གུ་ཉི་ས་གཉིས། པ་ན་རོ་པོ། ལ་ལྷ་བཏགས་ལྷ་ན་ལྷན། འ་འོག་ཛ་ན་རོ་ཛོ་མ་ས་འཛོམས། ཀ་ཡ་བཏགས་ཀྱ་གི་གུ་ཀྱི། ཉ་གི་གུ་ཉི་མ། མ་ཡ་བཏགས་མྱ་ཞབས་ཀྱུ་མྱུ་ར་མྱུར། ད་ཞབས་ཀྱུ་དུ། ཤ་ར་ཤར། བ་འ་གི་གུ་འི། བ་འོག་ཀ་ར་བཏགས་བཀྲ། ཤ་གི་གུ་ཤི་ས་ཤིས། ས་མ་བཏགས་སྨ་ན་རོ་སྨོ་ན་སྨོན། འ་འོག་ད་ཞབས་ཀྱུ་དུ་ན་མདུན། ག་ར་བཏགས་གྲ་ང་ས་གྲངས། མ་འགྲེང་བུ་མེ་ད་མེད། ཞ་ཞབས་ཀྱུ་ཞུ། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ། ཡ་གི་གུ་ཡི་ན་ཡིན། ཐ་ཞབས་ཀྱུ་ཐུ་ག་ས་ཐུག། ར་ཇ་བཏགས་རྗ་འགྲེང་བུ་རྗེ། ཆ་འགྲེང་བུ་ཆེ། ཐ། དོན། ཞུ། འགྱུར། རང་། ལྕགས། རྣམས། ཀྱི། ལྟ། བའི། མིག། དང་། ཁོག། པའི། སྙིང་། གོང་། ས། སྐྱབས། མགོན། སྐུ། ཕྲེང་། 14པ། རྒྱལ། དབང་། བསྟན། འཛིན། རྒྱ། མཚོ། མཆོག། སྐུ། ཚེ། བསྐལ། རྒྱར། བསྟན། བཅིངས། ཐུགས། དགོངས། ལྷུན། གྱིས། གྲུབ། པ། དང་། ཞི། བྱེད། གཉིས། པོ། ལྷན། འཛོམས། ཀྱི། ཉི། མ། མྱུར། དུ། ཤར། བའི། བཀྲ། ཤིས། སྨོན། མདུན། གྲངས། མེད། ཞུ། རྒྱུ། ཡིན། ཐུགས། རྗེ། ཆེ། མཐའ་དོན་ཞུ་རྒྱུར། རང་ཅག་རྣམས་ཀྱིས་ལྟ་བའི་མིག་དང་ཁོག་པའི་སྙིང་། གོང་ས་སྐྱབས་མགོན་སྐུ་ཕྲེང་14པ་རྒྱལ་དབང་བསྟན་འཛིན་རྒྱ་མཚོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་དགོངས་ལྷུན་གྱིས་གྲུབ་པ་དང་། གཞིས་བྱེས་གཉིས་པོ་ལྷན་འཛོམས་ཀྱི་ཉི་མ་མྱུར་དུ་ཤར་བའི་བཀྲ་ཤིས་སྨོན་འདུན་གྲངས་མེད་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། མཐའ་དོན་ཞུ་རྒྱུར། རང་ཅག་རྣམས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་གོང་ས་སྐྱབས་མགོན་སྐུ་ཕྲེང་14པ་རྒྱལ་དབང་བསྟན་འཛིན་རྒྱ་མཚོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་དགོངས་ལྷུན་གྱིས་གྲུབ་པ་དང་། གཞིས་བྱེས་གཉིས་པོ་ལྷན་འཛོམས་ཀྱི་ཉི་མ་མྱུར་དུ་ཤར་བའི་བཀྲ་ཤིས་སྨོན་འདུན་གྲངས་མེད་ཞུ་རྒྱུ་ཡིན། ཐུགས་རྗེ་ཆེ།